ཕྱི་ཟླ་11ཚེས་26རེས་གཟའ་པ་སངས་ཉིན་རྒྱ་ནག་དང་རྒྱ་གར། ར་ཤི་ཡ་བཅས་རྒྱལ་ཁབ་གསུམ་གྱི་ཕྱི་སྲིད་བློན་ཆེན་རྣམས་ཀྱི་ཚོགས་འདུ་ཐེངས་18པ་དེ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་ལགས་ཀྱིས་གཙོ་སྐྱོང་འོག་དྲ་ལམ་བརྒྱུད་ཚོགས་ཡོད་པ་དང་། སྐབས་དེར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལགས་ཀྱིས་ཨ་མི་རི་ཀའི་གོ་སྒྲིག་འོག་དམངས་གཙོ་དང་འབྲེལ་བའི་ཆེས་མཐོའི་དཔོན་རིགས་ལྷན་ཚོགས་Democracy Summit་ཞེས་པ་ཞིག་ཚོགས་གཏན་འཁེལ་ཡོད་པ་དེ་ཡིས་འཛམ་གླིང་ནང་ཤོག་ཁག་འདྲ་མིན་བཟོ་རྒྱུ་ཡིན་པ་མ་ཟད། མ་མཐུན་པའི་གནད་དོན་མང་པོ་ཞིག་ཡོང་ངེས་ཡིན་ཞེས་ཨ་རི་ལ་སྐྱོན་བརྗོད་བྱས་འདུག། དེའི་ཐད་བཞུགས་སྒར་རྡ་རམ་ས་ལར་ཆགས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ད་རེས་རྒྱ་ནག་གཞུང་གིས་ཨ་རི་ལ་སྐྱོན་བརྗོད་བྱས་པ་དེ་ནི་གཞི་མེད་ཀྱི་སྐྱོན་བརྗོད་ཞིག་ཡིན་པའི་ཁར། རྒྱ་ནག་གཞུང་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཞིག་དང་། ཡང་དག་པའི་དམངས་གཙོའི་ལམ་ལུགས་ལ་ཡང་ཉེན་ཁ་བཟོ་མཁན་གཙོ་བོ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག། བྱས་ཙང་དེ་འདྲའི་ཅིག་གི་སྐབས་ལ་ཡ་ད་ཨ་རི་གཙོས་པའི་གང་ལྟར་མང་གཙོ་གི་རྒྱལ་ཁབ་ཚོ་གི་རྡོག་རྩ་གཅིག་སྒྲིལ་སྒང་ནས་དེ་ལ་ཡ་ཨ་ནི་ཁ་གཏད་བཅག་དགོས་ཡ་དང་། དེའི་གི་ཉེན་ཁ་དེ་ལ་ཨ་ནི་གྲོལ་ཐབས་འཚོལ་དགོས་ཡ་དེ་ཨ་ནི་དུས་ལ་བབ་པ་གི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ར། བྱས་ཙང་དེའི་གི་ཚོགས་འདུ་དེ་ལ་ད་ང་ཚོའི་ངོས་ཐད་ནས་ཡིན་པ་ན་ཅིག་རེ་བ་ཆེན་པོ་ཞིག་དང་། དེ་ནས་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཐེབས་ཡ་གི་ད་རེ་བ་ཅིག་མཐོང་གི་འདུག། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་ལགས་ཀྱི་སྣེ་ཁྲིད་འོག་རིང་མིན་ཕྱི་ལོ་2021ལོའི་ཕྱི་ཟླ་12ཚེས་9ནས་10བར་འཛམ་གླིང་དམངས་གཙོའི་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་དང་། དམངས་གཙོ་དང་འབྲེལ་བའི་སྤྱི་ཚོགས་ཞབས་ཞུའི་མི་སྣ་དང་ཚོགས་སྡེ་ཁག་སོགས་མཉམ་རུབ་ཀྱིས་དེང་གི་དམངས་གཙོའི་ལམ་ལུགས་ལ་ཉེན་ཚབས་ཆེ་བའི་གནད་དོན་ཁག་ལ་རྒྱུས་ལོན་གནང་རྒྱུ་ཡིན་པའི་ཁར། འགྲོ་བ་མིའི་ཐོབ་ཐང་གོང་འཕེལ་ཡོང་ཐབས། དེ་བཞིན་མི་གཅིག་དབང་སྒྱུར་རིང་ལུགས་ལ་འགོག་ཐབས་ཇི་ལྟར་གནང་དགོས་པ་སོགས་ཀྱི་ཐད་གོ་བསྡུར་གནང་རྒྱུ་ཡིན་འདུག་པ་མ་ཟད། ལྷན་ཚོགས་དེའི་ནང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ལྷན་ཞུགས་གནང་རྒྱུ་ཡིན་པ་གནད་དོན་ཞིབ་པ་ཚོས་ཚོད་དཔག་གནང་བཞིན་འདུག། ཡང་རྒྱ་གར་གྱི་བདེ་སྲུང་ཉམས་ཞིབ་པ་དང་དམག་དཔོན་ཟུར་པ་སྐུ་ཞབས་ཀར་ནལ་ཝི་ན་ཡག་བྷཊ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། They will never understand what is fighting for freedom. China will never understand that. རྒྱ་ནག་ལྟ་བུ་དམར་ཤོག་རྒྱལ་ཁབ་ཅིག་གིས་རྒྱ་གར་ལྷན་དུ་དམངས་གཙོའི་ཐོག་གོ་བསྡུར་བྱས་ཏེ་ཨ་རི་ལ་སྐྱོན་བརྗོད་བྱས་པ་དེ་དགོད་བྲོ་དགོས་པའི་གནས་ཚུལ་ཞིག་ཡིན་པ་མ་ཟད། མང་གཙོའི་ལམ་ལུགས་མེད་པའི་དམར་ཤོག་ཞིག་གིས་དམངས་གཙོའི་ཐོག་བགྲོ་གླེང་དང་གོ་བསྡུར་བྱེད་རྒྱུའི་ཐོབ་ཐང་མེད་ལ། རྒྱ་གར་གྱིས་ད་བར་རང་དབང་དང་དམངས་གཙོ་བཅས་ཀྱི་ཆེད་དུ་འཐབ་རྩོད་གང་བྱས་པ་དེ་དག་ནི་རྒྱ་ནག་གཞུང་གིས་རྒྱུས་ལོན་དཀའ་བ་ཞིག་ཡིན་ཞེས་འགྲེལ་བརྗོད་གནང་སོང་། སྤྱིར་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་། འཛམ་གླིང་རྒྱལ་ཁབ་ཚང་མས་སོ་སོའི་མི་སེར་རྣམས་ལ་ལྟ་ཚུལ་ཇི་ལྟར་འཛིན་དགོས་པའི་སོགས་ཀྱི་སྐོར་ལམ་སྟོན་ཁ་གསལ་བཏོན་ཡོད། འོན་ཀྱང་ད་རེས་ཕྱི་སྲིད་བློན་ཆེན་གསུམ་གྱི་དྲ་ཐོག་མཇལ་མོལ་དེའི་སྐབས། རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་དམངས་གཙོ་ཟེར་བ་དེ་རྒྱལ་ཁབ་སོ་སོའི་གནས་སྟངས་ལ་གཞིགས་པའི་ལག་བསྟར་བྱེད་དགོས་ལུགས་བརྗོད་ཡོད་པ་དེ་ནི། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགྲོ་ལུགས་དང་མཐུན་གྱི་མེད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པས་རང་ཉིད་ཀྱི་ཁེ་ཕན་གཙོ་བཟུང་གིས་འགྲོ་བ་མིའི་ཐོབ་ཐང་ལ་འགྲེལ་བརྗོད་མི་འདྲ་བ་ཞིག་བྱེད་ཀྱི་ཡོད་པ་འདི་ནི་རྩ་བ་ནས་ངོས་ལེན་མེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་འོད་ལགས་ཀྱིས་གསུང་གི་འདུག། འགྲོ་བ་མིའི་ཐོབ་ཐང་ལྟ་བུ་བྱས་ན་ད་ཡོངས་ཁྱབ་འགྲོ་བ་ད་དེ་མི་ཞིག་ཡིན་པའི་ཆ་ནས་ཁོ་ལ་ཡ་ཨ་ནི་དེ་ཐོབ་ཐང་དེ་ཡོད་ཟེར་གི་མ་གཏོགས། མི་དེ་རྒྱ་ནག་གི་མི་ཡིན་དང་རྒྱ་གར་གི་མི་ཡིན་དང་ཨ་རི་གི་མི་ཡིན་དང་ཨ་ནི་ར་ཤི་ཡ་གི་མི་ཡིན་མིན་གྱི་གནད་དོན་མ་རེད་བ། དེ་དང་དེ་འདྲའི་གི་མང་གཙོ་དང་དེ་འདྲའི་གི་འགྲོ་བ་མིའི་ཐོབ་ཐང་དེ་ལ་ཡ་ཀུན་ཁྱབ་ཀྱི་ལྟ་སྟངས་གཅིག་གྱུར། ཡོངས་ཁྱབ་རིན་ཐང་གཅིག་གྱུར་ཅིག་ཡོང་དགོས་པ་མ་གཏོགས། དེ་གཅིག་ཨ་ནི་སོ་སོ་གི་འདོད་པ། ལྷག་པར་དུ་རྒྱ་ནག་ཁྱད་ཆོས་ལྡན་པའི་ཚད་དེ་ད་ནི་རང་བཞིན་གྱི་དམར་ཤོག་ཚོགས་པ་ཁོ་རང་ཚོའི་འདོད་པ་མཐུན་པ་དེ་ཚོ་ཚུར་ལེན། མ་མཐུན་པ་དེ་ཚོ་ཕར་གཡུག། དེ་དང་རྡོག་རྡོག་རྒྱ་ནག་གི་ཁྱད་ཆོས་ལྡན་པ་ལབ་ན་མ་ལབ་ན་དམར་ཤོག་ཚོགས་པ་གི་འདོད་ཕྱོགས་དང་མཐུན་ཡོད་ན་ཨ་ནི་ཁོང་ཚོ་དེ་འགྲིག་ཤག། མ་མཐུན་པ་ཡིན་ན་དེ་ནོར་ཤག་ཟེར། དེ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ལ་ཡར་སྔོན་ཅིག་ག་ལ་འགྲེལ་བརྗོད་བྱེད་སྟངས་དེ་རྦད་མ་མཐུན་པ་ཅིག་ཆགས་བསྡད་ཡོད་རེད། གཞན་ཡང་ད་རེས་ཕྱི་སྲིད་བློན་ཆེན་གསུམ་གྱི་དྲ་ཐོག་མཇལ་མོལ་དེའི་སྐབས། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་ལགས་ཀྱིས་ཏོག་དབྱིབས་ནད་དུག་གི་དབང་གིས་འཛམ་གླིང་ནང་ཕར་ཚུར་འགྲོ་སྐྱོད་ཐད་རྒྱུ་མཚན་མེད་པར་དམ་དྲག་བྱེད་བཞིན་ཡོད་པ་དེ་ང་ཚོས་མེད་པ་བཟོ་དགོས་གལ་ཆེ་བ་མཐོང་ཞིང་། ལྷག་པར་དུ་རྒྱ་གར་དང་ར་ཤི་ཡ། རྒྱ་ནག་བཅས་རྒྱལ་ཁབ་གསུམ་ནས་སོ་སོས་བཟོས་པའི་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་དེ་ཕན་ཚུན་དབར་སྤྱོད་ཆོག་པའི་ངོས་འཛིན་དགོས་གལ་ཆེ། རྒྱ་གར་ངོས་ནས་རིང་མིན་སྤྱི་ཟླ་12ཚེས་15ཙམ་ནས་རྒྱལ་སྤྱིའི་གནམ་ཐང་ཁག་སྒོ་ཕྱེ་རྒྱུའི་ཐག་གཅོད་བྱུང་ཡོད་ཅེས་གསུངས་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།